བདེ་ལེགས། སྐུ་ཁམས་བཟང་། ཡ་ད་བེ་ཀེ་ཤན་ཚར་སོང་ད་ཡ། སྐུ་ཁམས་བཟང་ཡ་ཡ། ཨ་ཡ། ཨ་ཡ། བདེ་ལེགས། ཨོ་ཡ་ད་ཨི་ཏེ་ཤི། ཨོ་ཙོ་སེ་ལ་མ་ཨོ་ཡ་ད་ཧབ་ཏ་དི་ཕེ་ནོ་ཡ་བདུན་ཕྲག་གཅིག་ད་བདུན་ཕྲག་གཅིག་ད་ཨི་ཅེ་ད་བ་ན་ཡ་རྒྱ་ཡེ་ན་ཐོ་ད་ད་ཨོ་དེ་ཡིན་ཨོ་ཡ་ང་དང་གང་པོ་ཏང་ལ་ཡིན་ནོ་ཡ་དང་ཡུ་ལབ་ཏོ་ནི་ཨོ་དེ་འདྲ་ཡིན་ཆ་ལ་ཡིན་ནོ་ད་ཨོ་ཙོ་མི་ན་སི་ཏི་ཨོ་ཙོ་ན་ལ་སི་དང་། ལས་ཀ་དྲུང་ཤོར་ནས་སིང་ནི་ད་ཤང་ཤོར་ག་ཡིན་ན་མི་ད་མ་རེད་ཡིན་ན་ག་ཡི་སུ་ཡིན་ན་མི་ཆེ་སོས་དེ་ཤང་ཡོང་སྲིད་དེ་བ་ཡིན་ཡ་ཡ་ཨེ་ཙོ་ཅིག་ཀ་ལཱ་སི་ཐོ་ད་སོ་གོ་ཡ་གོ་བ་འོང་ནོ་ཨ་ཅིག་ནས་ག་ཨ་ནམ་ད་ནི་ཅིག་ག་འོང་། ཅི་ཡང་ཅིག་ཏུ་ན་མ་ད་ཆི། པི་ད་ཡིན་ཀ་ལཱ་སི་མ་ད་ཆི། ཕའི་བ་ལ་བ་ཨ་ད་ནི་ད་ནི་ད་ད་ནི་ངས་དང་ཤོམ་ཤ་ཏུ་ཅོ་ནི་ཙོ་ཙོ་ནི་དང་པོ་ཀ་ལཱ་སི་ནན་གོ་བ་ཡ་ནི་མ་བ་རེ་ནི་ནི་པུ་ཙི་པིའུ་མང་ཤོས་ནི་བ་རེ་ན་ཨིད་ན་ཡ་མི་ན་ཤམ་ཤོང་ནི་ཅོ་ཨོ་ཙོ་པུ་ཙི་ང་ལ། སྙིང་བི་ལེན་ཡག་པོ་བུ་ཚོ་གྲྭ་པ་གནང་ཡས་པས། ཨོ་མ་ར་པོ་ཐོམ་ཚོ་ནི་མ་རེད་ལས་ཐི་ལོ་ནེ་ལོ་བོ་བོ་ཅིན་པས་ཤམ་ཤམ་སུང་ཤོང་དེ་ནོ་ཅོ་ནི་རྒྱུད་ཨུ་ཚུགས་མ་ར་ན་བས་སོས་དེ་ནོ་མི་ཚུགས་མ་རེད་ཧྲི་ཙ་ཡོ་ཡི་ཅི་པས་ས་ཡི་དང་ཡག་ཚོ་མི་ན་གོམ་པ་གྲྭ་ཚང་ཡ་ད་ཡིན་པས་ཀུན་ཏུ་འདྲི་རྒྱུན་ནས་ད་ཡི་དང་མེ་འོ་ཡ་ལོ་གོ་གོ་ཡིན་མེད་པས་ཅི་ཙ་དང་སུམ་ཆ་ཏུ་ཅོ་སློབ་སྦྱོང་ཅི་ན། སྤུས་དག་པའི་གོ་སུམ་ཅུ་ཡོང་བ་དང་གཅིག་ད་ད་ཀ་ལཱ་སི་གཅིག་ནས་ཤོང་ཡི་ཅིག་ཤོད་ཅེ་ཡེ་ཆོ་ཏོ་པ་ཆོ་ཏོ་མ་ས་ཆོ་ཏོ་ཉེ་ལ་ཨིད་མེ་མོ་ཨོ་ནས་དྲང་ནས་དེ་སློབ་སྦྱོང་གལ་ཐེངས་ཤོས་གོ་དོན་འདི་ནི་ང་དང་ད་ཨི་དང་ཀ་ལཱ་སི་གཅིག་ནས་མང་པོ་གཅིག་དེ་གམ་གྱི་མེད་རེད། ཨོ་དེ་གམ་གྱི་མེད་ད་ངས་མ་འོངས་པར་ངས་སློབ་སྦྱོང་གཅིག་ཐོབ་པ་ངའི་རྩལ་བསོད་ནམས་ལ་ཡག་པོ་ཡིན་ནས་བསམ་ན་ཨུ་དུན་ཡག་པོ་སོང་ཨིད་གོ་སུམ་ཅུ་ད་དེ་ཤི་ནོ། ང་ད་མ་སི་ཊར་ཐོག་མར་བི་ཨེ་ཐོག་མ་ནི་ཨིད་དེ་ཤི་ནོ་སི་ཁ་ལམ་ད་དེ་ཤི་ནོ་ནི་ང་རང་པི་ཨེཆ་ཌི་ཉེ་རེ་ནོ་ལ་ཐིག་ཙེ་ག་སློབ་སྦྱོང་ཐིག་ཙེ་ག་ཅིག་པེ་ཏེ་ཅེ་སི་ན་མ་ད་ཤེད་ཤོང་ཡ་ཅིག་ཐོག་ག་རང་མཁས་པ་ཤོང་ཨིད་ཡག་པོ་སོང་ལ་དེ་ནང་མ་ནང་ད་ན་ཡིན་ན་ང་ད་གང་མང་མང་མང་ཤོས་རང་པ་ཨིན་ཇི་ནེ་རིང་ཨེ་ཤི་ད་དེ་ཤི་ནོ། ཤོང་ན་རང་ལོ་ན་སི་ན་སི་ཡ་རེ་ནོ་རེ་ཡ་ད་ཨིད་མི་ནམ་ཤོ་ཨིད་མི་ནམ་ཤོ་སི་སི་ནོ་ནོ་ནམ་ཤོ་རང་རང་རིག་པ་ར་ཏེས་ནས་དྲང་ནས་ཚན་རིག་ཐོག་ཡིན་ན་སའེན་སི་ད་ཚན་རིག་ཐོག་ཡིན་ན་སློབ་སྦྱོང་ཨི་ཅེ་ཐག་ཆོད་ནས་ཨི་ཅེ་ཡག་པོ་སོ་ཡང་ཀོམ་པུ་ཊར་སའེན་སི་ནམ་སི་སི་ནམ་ཡོད་རེད་ཨ་ཨིད་མི་ནམ་ཚོང་ཐོག་ཡིན་ན་ད་ཡག་པོ་སོ་ནམ་ཨ་མི་ན་དྲག་ཤོས་ནང་ནས་རིག་པ་ཅན་ཤོས་ན་ག་ཤོས་ན། ཌོག་ཊར་ན་ཌོག་ཊར་བཟོ་དེ་ནི་ཨི་ཅེ་རྣམ་དག་ཡིན་ཡིན་ད། མིང་ཤེས་ལས་ཨི་ཁ་གོ་རང་མིན་ད། འོ་ང་ད་ངོ་མས་དྲང་གནས་སློབ་སྦྱོང་སྲིད་དུ་ཐོག་ཡིན་ན་རང་ཡིན་ནས་གོམ་སྐྱེ་ལྟ་ཡུལ་དེ་རང་ཡིན་འཇོན་མོ་དེ་གོ་སོང་ད། འོ་ཨི་ཅེ་ཨ་ན་ཅི་མང་བ་ཡི་དང་ད་ནི་ཁ་ལེན་ལོ་ཐ་ལི་ཅི་ལོ་ཤོང་ལོ་ཅི་མང་ནས་མོ་ནི་བ་ག་ཡི་དང་ཡི་གོ་སྒྲིག་ཡག་ལྟ་ཡི་ཤོང་ལོ་ཤོང་མི་ནང་ཕི་སོ། ཅི་སྟེ་ནང་བསྟན་ནང་ཞེས་རེ་མང་སོང་ང་དང་མི་རང་ནི་བསམ་བློ་ཐོང་ཡ་ཅིག་ཨོ་ཨོ་ཏུ་ཤོང་ཨོ་ཨི་བསམ་ཐོང་སོང་། པླེ་ཨོ་ཅིག་ནི་བསམ་བློ་ཏུ་ནི་སློབ་སྦྱོང་ཅིག་ད་ད་མི་ཚེ་ཨ་སེ་སི་ནི་ཁྱོད་ཏོ་ལི་ཡག་པོ་རང་མི་ནོ་དངོས་གནས་དྲང་ནི་རང་ཡིན་ན་སི་འདི་ཨོ་ལེ་ཇང་མོ་ཤོ་ཇང་མོ་སི་ཅི་སོ་བ་ངོ་ནས་ཕན་ཐོགས་ཡག་པོ་འདི་ཡག་ཏེ་གི་ ཤོང་དགོས་ཡིན་བསམ་ཨུ་བསམ་མཐོང་ཡོད། ད་ལྟ་ནས་ཨི་བསམ་བློ་བ་མེད་ན་ཅིག་སློབ་སྦྱོང་ཡག་པོ་རང་ངེས་རང་ངེས་ཁུར་ཡ་ཡོད། ཨ་ཕ་ན་ཨ་མ་ན་ཡིན་ཨོ་ཨི་ཡག་པོ་སུམ་ཅུ་ཉིས་མོ་སོང་། རང་ཉིད་སེམས་མེད་ཡ་གཅིག་ཟིན་དོན་གཉེར་ར་ཡ་སློབ་སྦྱོང་ལ་ཤེས་ཡོན་ལ་དེ་མོ་མེད་མོ་ཅིག་གཅིག་དེང་དུས་ཤེས་ཡོན་ན་ཨོ་ཡ་དཀའ་བོ་ཡ་ཨི་ཅིག་ཙེ་རང་ང་ད་ང་དང་ལུ་མ་ཆོས་དང་རིག་གཞུང་ནོར་མེད་ཨོ་ཨི་ཆང་མ་སོང་ད་ཨི་ཟིན་ཡོད་ལ་ཅི་ད་མི་ན་ཤེས་ཡོན་ཅན་རྒྱ་གར་ནས་ཡིན་ན་ཕྱི་རྒྱལ་ཡིན་ན་ཤེས་ཡོན་ནི་ཧ་ལ། ཆ་ཚང་རྣམས་ཀྱིས་བེ་ཤེས་ཅག་ནི་འགྲན་བསྡུར་ཡག་པོ་ཅིག་ལ་བེ་ལས་ངའི་དྲག་ཤོས་ཡག་ནས་ང་རྒྱལ་ཕྲག་དོག་ཡག་པོ་ཅིག་ལ་དངོས་གནས་ལྷག་བསམ་ངེས་པ་བྱུང་ནི་མི་ཅིག་ན་ཨི་ཅི་ཡག་པོ་བེ་ན་ཡར་རྒྱས་ལ་བེ་དུང་ཕྱིན་ཏེ་ད་དེ་ཤིང་འོ་དེ་དང་པོ་ལས་ན་གོ་དུང་ཀོ་དེ་ནི་གཏོང་མཛད་མེད་པ་རེད། ང་དང་གྲ་སྒྲིག་ཟེར་གོ་སོ་དེ་མི་ཚེ་ཐིག་གྲ་སྒྲིག་ནམ་ཕྱིན་ཏེ་དོན་ནོར་ཏིག་མང་པོ། རྙོག་དྲ་ཐེངས་ཨོ་རྒྱན་འདི་ནས་མི་སྲིད་ཉིན་ན་ཡ་རབས་བཟང་སྤྱོད་སེམས་པ་བཟང་མི་མ་ཤེས་ཕན་ཐོགས་ཡག་རྒྱུ་བསམ་བློ་ཆེ་མིང་ཧ་ཡེ་ཨི་ཀི་མ་ར་མི་འདྲ་ད་རུང་ཅིག་ཡིན་ན་བཀའ་ཨི་གནང་མི་ཤོག་འཛམ་བུ་གླིང་ནང་ད་ལྟ་ཨུ་ཐུན་ནུབ་ཕྱོགས་རྒྱལ་ཁབ་ཡར་རྒྱས་ག་ཡོད་བྱུང་སྟེ་ད་དུང་བདེ་སྐྱིད་བདེ་སྐྱིད་མ་ནུམ་ད་བདེ་སྐྱིད་སེམས་ཡག་འདི་པོ་ད་སྐྱིད་ནམ་ཟུར་མི་སྐྱིད་ནམ་པོ་ཟ་རྒྱུ་འཐུང་རྒྱུ་སྐྱིད་ནམ་པོ་ག་དེ་ནི་སི་སི། ད་ཚང་མ་ནམ་ཤེས་འདོད་ད་ནོ་སེམས་ན་དཀའ་ངལ་ལྟོགས་སྡུག་དེ་ཡ་ནོ་པའི་ཨི་ཚིག་མེད་ན་ཡ་རབས་བཟང་སྤྱོད་མི་ནང་ཤེས་ཕན་ཐོགས་ཡག་རྒྱུ་ལྷག་བསམ་ཡག་ཞུ་མོ་གཅིག་གིས་གཅིག་གཉིས་ཀྱི་དང་པོ་ནི་འོ་ཨི་པའི་སྲིད་ཅི་ད་འཛམ་བུ་གླིང་མི་གང་པོ་ཡ་རབས་བཟང་སྤྱོད་ཤོང་རྒྱུ་གོ་ཆོས་ལུགས་ཡོད་ནོ་མེད་རེད། ནང་པ་ཆོས་ལུགས་ནང་ཡེ་ཤུ་ནང་པ་ཧིན་དུ་ནང་པ་སི་སི་ནམ་ཤེས་འདོད་ད་དངོས་གནས་དྲང་གནས་ང་དང་སེམས་ཡང་དཀའ་བོ་འདུག་ལ་སོགས་སེམས་ཡང་བསམ་བློ་ཐོང་ཡང་མི་མི་བཅོས་རྒྱུ་ལོ་ཤ་ན་སི་ཀ་ཐབས་ཤེས་མང་མེད་ཅེས། དེ་བཞིན་འོ་ད་སའེན་སི་ཚན་རིག་པ་སྐད་གྲགས་ཐེབས་ན་གང་པ་དབང་མེད་དྲང་ནས་རྒྱལ་བ་རིན་པོ་ཆེ་ནས་གྲོས་བསྡུར་ཡ་ཡེ་དཔོན་པོ་ཡ་ཡེ་ད་དངོས་གནས་ནང་པ་སངས་རྒྱས་པ་ཆོས་མི་ཉན་ད་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་རེད། ནང་པ་སངས་རྒྱས་པ་དངོས་གནས་ཆོས་ལུགས་པའི་རིག་གཞུང་ཕྱུག་པོ་འོ་དེ་འདི་ནང་བཞིན་ཡིན་ནའང་སེམས་ཁམས་རིག་པ་ཉིད་དེ་ནང་གཅིག་ལྟ་གྲུབ་ཉིད་དེ་ནང་གཅིག་ཆོས་ཉིད་འོ་དེ་ད་ཆོས་ཉིད་ནི་ང་དང་ནང་པ་རང་སེ་ཉམས་ལེན་ཡག་རྒྱུ་ཅིག་མེད་རེད། ད་ནང་པ་ཆོས་ཉིད་ནང་སེམས་ཁམས་རིག་པ་ཉིད་འོ་སུས་གཞན་མ་ནང་ཡེ་ཤུ་ནི་ཁྲིས་ཏི་ནི་ཧིན་དུ་ཁ་ཆེ་མུ་སི་ལིམ་གཅིག་ཡིན་མིན་ནོ་སི་ནི། ཆོས་ཁས་མ་བླངས་པའི་ནང་ཡང་སེམས་ཁམས་རིག་པ་ལ་སློབ་སྦྱོང་ཡག་ཡག་རང་ལ་བདེ་སྐྱིད་རག་རྒྱུ་གོ་རྒྱ་ན་རྒྱུ་ལོ་མང་ད། ལྟ་གྲུབ་ཉེ་བོ་ཅན་ནང་པ་ལྟ་གྲུབ་ཡོད་རྗེས་སུས་སློབ་སྦྱོང་ཡག་ན་ཡག་ཆོག་རྒྱུ་དེ་ནོ་ཨུ་ཐུན་གྱི་ད་རྒྱལ་བ་མི་ཆེ་སྤྱོད་ཡིན་པ་ནི་སྤྱོད་སོ་བེ་ཞིག་ད་དེ་ཉེ་བ་དངོས་གནས་དྲང་གནས་ནི་དང་ཤུམ་ཤ་དུ་ཆུ་ནུབ་ཕྱོགས་རྒྱལ་ཁབ་མི་གང་པོ། ནང་པ་ལྟ་གྲུབ་ཀ་དོ་སྣང་ཡ་ལམ་དུ་འཇུག་པ། འོ་དེ་ནང་ད་ང་དང་ཕ་མ་མདུན་ནས་ད་ནང་པ་ཡིན་མེད་པ་རེད། ནང་པ་ཡིན་བཞིན་དུ་ཨི་ལྟར་སློབ་སྦྱོང་མ་ཡ་འོ་ད་སློབ་སྦྱོང་ཡ་རེད། ཨ་འདྲ་པ་ཤོ་ཐི་སི་ལ་མ་ཡ་འོ་ཨ་འདྲ་པ་གང་པོ་སེ་སློབ་སྦྱོང་ཨུ་ཐུན་འདི་མ་ཡ་དུམ་ཅིག་ད་གདན་ས་ཁག་ནས་གྲྭ་ས་ཁག་རང་གི་ནང་ནས་སློབ་སྦྱོང་ཡ་འོ་ལ་བཤད་མ་ཡ་དུམ་མེད་པ་རེད། ད་ཨི་ང་དང་ཨ་འདྲ་པ་ཐི་ཡང་མིན་ནོ་མི་ནག་པ་གང་པོ་སེ། ལྗང་མོ་སུམ་ཉིས་བཀའ་ཕེབས་ཐུབ་ཤོག་ཨོ་ཨི་ཚིག་ཉན་ན་ད་ང་ད་ནང་པ་ལྟ་གྲུབ་ནཱ་ལེནྡྲ་ཚིག་ནི་བརྒྱུད་པ་ཉེ་རིང་མེད་འོ་ཅིག་ང་དང་ད་མོན་ལུང་པ་ཆོས་དང་རིག་གཞུང་ནང་པ་བོད་ནི་ཐི་རང་ཡིན་འདུག་བོད་དག་མ་ད་རོ་ཡིན་འདུག་བོད་པ་བོད་པ་དང་ཨི་ཆོས་དང་རིག་གཞུང་ནཱ་ལེནྡྲ་ད་རྒྱ་གར་ནཱ་ལེནྡྲ་གཉིས་ནོ་ཨི་ཅིག་མ་རྒྱུད་སུ་རུ་ཕྱིན་འོ་ཨི་ཅིག་ད་འོ་ཨི་ད་དེ་བཞིན་འོ། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཟེར་འཛམ་བུ་གླིང་གང་པོ་མི་མང་གང་པོ་ཟེར་སློབ་སྦྱོང་ཡག་གོ་སོ་ཅིག་སྤྱོད་ཚར་རོ་ནང་ད་ཨི་ཅིག་མི་ནང་ཕྱི་རྒྱལ་ད་རྒྱལ་བ་རིན་པོ་ཆེ་གི་འོ་དོན་དེ་བཞིན་འོ་ལྟ་གྲུབ་ནི་ཚན་རིག་ཐོག་དབུ་སྐྱེ་ཐབས་གཡོག་གི་ཟིན་ནམ་གསར་པ་སྤྱོད་སོ་ནང་ཨི་གང་པོ་ད་ཧིན་དི་ཡ་ནང་ནས་ཧིན་དི་ནས་ང་བསྒྱུར་ནང་ཨིང་ལིཤ་ག་ནང་རྒྱལ་ཁབ་30 40་སྐད་ཀ་བསྒྱུར་ཚར་རོ་ནང་བཞག་མི་ན་ཨི་བེད་སྤྱོད་ཐོང་ཡ་དེ་བཞིན་འོ་སི་ལ་ནི་ནས་དང་ཆོས་ལུགས་ག་མ་བསྟེན་ནོ་ད། ཁ་སོ་ལྟ་གྲུབ་སློབ་སྦྱོང་ཡག་རང་དུ་ནོ་ད། འོ་ཨིག་ན་གང་པོ་ད་ང་དང་ཨུད་ག་ད་ཤི་ངའི་དར་རྒྱུ་ད་གོ་ཚོ་དེ་ནོ་ཨིག་ག་བཤད་དེ་ནོ་ཨིག་ད་ཐོས་ནས་ད་ལེ་སི་ལ་ནི་ཉེ་ལ་ཆོས་ལུགས་ག་མེད་དེ་སུ་ཕྱི་རྒྱལ་ག་ད་སྟོན་པའི་སྤྱི་ལུགས་གནང་ནས་ད་ཚར་མི་ཞུ་ད། མི་ན་གཞུང་ནས་རང་ཕྱི་རྒྱལ་ག་ཡི་སྐྱེ་མེད་ག་སློབ་གྲྭ་ཁང་སློབ་ཕྲུག་ཁང་མ་ཨིག་ན་བཙུགས་ཚར་མི་ད། ད་ང་རང་ཡི་སེམས་ཉིད་སྐབས་སུ་འུ་དུམ་ཆོས་ལུགས་ཨ་མེ་དེ་ཚོ་འུ་དུམ་སྒོམ་ཉམས་ལེན་ཡག་དགོས། དེ་ཚོ་དཔེ་ཡག་ནས་སྐུ་ཚེ་དཔེར་ན་ང་ལུགས་དེ་སྤུན་ཚེ་དང་གཞུང་ལྷ་མོ་མ་གླིང་གསུམ་ཡིན་ཕྱིར་དེར་ཀེན་ཌི་ག་ཌེན་ལ་རེད། ཡིན་ན་ཡང་ཅིག་བསམ་བློ་ཐོག་ནས་མ་ནུམ་ཞིག་རེད། སྒོམ་ཡག་ཐག་ཨེ་སེ་ཡ་སོ་དེ་ཀ་མ་ལེན་ལོ་ཅི་ལོ་ཨེ་སེ་ཨི་ཅག་པོ་ཅིག་ནི་སེམས་ཞི་བདེ་སྤྱོད་དུ་འདའ་ཟང་ཟིང་མ་ཡག་གཅིག་པུ་ཚོ་ལེན་དགོས་གཉིས་ལེན་དགོས་ཡག་པོ་ནང་ད་ཨི་ནང་ཞེས་སླེབས་དུ་འདའ་ཨི་དང་བསམ་བློ་ཨེ་ཐོང་ངོ་ནི་ཨེ་ཨེ་སྙིང་རྗེ་ནི་སེམས་བཟང་པོ་ཡག་གྱུར་ནི་བཟོད་པ་སྒོམ་གྱུར་ནི་ཨོ་ཨི་དང་བསམ་ཐོང་ནི་ཧབ་ད་ཐི་ལོ་ག་ཅིག་ཐོག་མེ་ཡུ་གསུམ་ལོ་ཡ་ཨེ་ཀ་མ་གཅིག་ལེན་ལོ་ཁེ་ལོ་ཆུ་ཚོད་ཕེ་ཤ་ལོ་ཨི་སླེབས་དུ་འདའ་ཨོ་ཨི་ཨི་ཡ་ཁེན་བུ་ཚ་ཅན་ནི་ཨི་མ་ཡག་གོ་བུ་ཚ་ནང་གཅིག་ཧབ་ད་གསུམ་ལོ་གི་དོན་དུ་ཡག་པོ་ཨི་ཡག་གན་ཅིག་བུ་ཚ་ཤི་ཞིང་འདུག་ཨ། བསམ་བློ་ཐོག་ན་སློབ་སྦྱོང་ལ་བསམ་བློ་བདེ་ཤོས་ནོ། ཨོ་ཨི་གཞུང་ད་ཨི་བརྟག་དཔྱད་ཡ་ཡིན་ཤོག་བརྟག་དཔྱད་ཡ་ཨི་ད་རི་ཟུ་གཞུང་གཞུང་ཚ་རོ་རྣམས་ཤོག་ཨི་དཔེ་ས་དཔེ་ཤི་ནོ་ཁྱབ་སོ་ནོ་ད་ནུབ་ཕྱོགས་རྒྱལ་ཁབ་ད་ང་དང་རྒྱ་གར་ནས་ང་ཨི་དཔེ་ཁྱབ་དུ་ཆོག་ཨི་ཅི། ད་ང་དང་ད་ཧི་མ་ལ་རི་ཡོད་ལ་དྭགས་ག་ན་ཨི་དོ་སྣང་ཡག་གི་ད་མུན་ནང་ལ། ང་དང་ཏང་ཤོག་ཁ་དོ་སྣང་དེ་ཡེ་ར་ཉོ་རེ་རྣམ་ལ་ད་ཨི་ཇག་གོ་སུ། ཡིན་ན་ཨི་ཇག་ང་དང་ཆོས་ལུགས་ཀ་མེད་དེ་ཚོ་ཨི་དཀར་གོ་སུ་ད། ཡིན་ན་ང་དང་ནང་པ་བེ་སི་ཅི་ཡ་ན་དུ་མོ་དྲག་ཤོས་རོ་ད། ང་ཚོ་ཅེ་ཨོ་ང་དང་ནང་པ་ཡག་མོ་སུ་ད་ཆོས་ལུགས་ཀ་མེད་དེ་ཚོ་ཨི་ཡག་གོ་སུ་ཨི་མི་ཉན་ད། ང་དང་ནག་ན་ནང་པ་ལ་ཡིན་པ་ཨི་ཅིག་རྩེ་ཁ་ཅིག་ཨི་ནང་སློབ་སྦྱོང་ཡང་ཨི་ལས་དྲག་ཤོས་རོ་ད། ང་ཨུ་ཏུ་ང་དང་ནང་པ་ལྟ་གྲུབ་ཅིག་ན་ཨི་དང་ཉམས་ལེན་ཡ་སློབ་སྦྱོང་ཡ་བཀའ་འགྱུར་ཅིག་ནི་ག་དུས་ཀྱི་གཞུང་དོན་ཡིན་ན་དངོས་གནས་ད་ཨེ་དང་སྤྱི་ཚོགས་ཀ་ཕན་ཐོགས་མེད་ཀྱི་གཞུང་ཡིན་ད། རང་མི་ཚེ་ཀ་ཤོག་གཞུང་གི་ཐིག་ལ་མིན་ཞུ་མི་ཚེ་དོན་དང་ལྡན་པ་ངོ་ཤོག་གཞུང་ཁྱིམ་རྩིག་པ་བཅོས་ཨི་ཐིག་ལ་མིན་ཨི་ཨུ་ཏུ་ནི་ནུབ་ཕྱོགས་རྒྱལ་ཁབ་ཀ་ཅིག་མི་ལུས་ནི་བདག་པོ་ན་རང་པོ་གཡོ་རྣམ་ཤེས་འདི་རང་རང་གི་སྲོག་གཅོད། རང་ཤི་ཡག་ནི་གཡོ་ལོག་དེ་ནི་ཅི། རྒྱ་གར་ནས་ང་ཡི་མི་ནི་ཅི་ང་དང་། ཧི་རོ་ནི་ཨེ་ནི་ཧི་རོ་ནི་ཧི་རོ་ནི་ནི་ཨུ་དེ་ནི་ཤོག་གཡོ་རང་ཤི་གཡོ་ཡག་དེ་ནི་ཅི་ཉན་ཡག་ལོ་རེད་ཤེ། ཕྱི་མཐུན་རྐྱེན་དངོས་དང་ཚང་མ་མེད་ཡིན་ན་སྐྱིད་དུ་མ་མེད་དེ་ནི་ཨོ་ཨི་སེམས་སྐྱིད་དུ་མ་རེད། ཨོ་ཨི་གཅིག་དོན་དག་ང་དང་ད་ནང་པ་སངས་རྒྱས་པ་སེམས་ལ་རིག་པ་སེམས་བཟང་པོ་ཡག་པོ་ཚོ་གཅིག་ལྷག་བསམ་ཡག་པོ་ཚོ་སློབ་སྦྱོང་ཡག་པོ་ན་ང་དང་འབྲས་བུ་སྨིན་ཆོག་ཨི་དེ་དེ་ང་དང་ད་འཛམ་བུ་གླིང་ཅི་བྱེད་ཨི་ང་དང་ནང་པ་ལྟ་གྲུབ་ནི་ཨི་ཕན་ཐོགས་མེད་འོ་དེ་འཛམ་བུ་གླིང་ཞི་བདེ་བཅོས་ཡོད་པས་ཨི་ཕན་ཐོགས་མང་ད། འོ་ཨི་ད་ཨ་ནི་ཨི་ཡ་གན་དགེ་རྒན་སུ་དགོས་སོ་ཉིན་ན་ད་བབ་བབ་མི་ནི་ང་དང་ཧི་མ་ལ་ཡའི་གི་མི་གཅིག་མོ་མང་ད། འོ་ཨི་ཨི་ན་གཞུང་གང་པོ་སྲིད་གཞུང་ན་དམ་པའི་དགེ་རྒན་མ་དམ་མ་དམ་ཡིན་ད། ད་རུང་མི་ཅི་ན་ན་སྟོན་པའི་ཁ་ལེན་ཁ་ལོ་ཅི་ལེན་ལོ་ནག་ནི་བཀའ་སློབ་གནང་ཚར་ཡིན་ད། བླ་དྲག་པོ་ཟིན་གནང་བྱས། ཨེ་དང་དེང་དུས་སློབ་སྦྱོང་ན་རྣམ་དག་ཡ། ང་དང་ད་བོད་པ་ཆོས་དང་རིག་གཞུང་ཡི་གེ་རྣམ་དག་སྦྱང་ཅི་ཞུ་ག་མ་སི་ཊར་ཐོན་PhD་ཐོན་ཏེ་ཀོ་ལེཇ་ཐོན་ན་ཨེ་པོ་རོ་ཕེ་སར་ཡ་ཡ་མི་ཚེ་སྐྱིད་པོ་ཡ་སུ་དེ་ཡོང་ཤོག་ནི། ཨེ་དང་ཆོས་དང་རིག་གཞུང་རང་ཆོས་དང་རིག་གཞུང་ད་ལྟ་དངོས་གནས་དྲང་གནས་བོད་པ་ཆོས་དང་རིག་གཞུང་ནི་ཕྱུག་མོ་སྟོང་སྟོང་པའི་སྟོང་པ་རེད་ཨིག་གཞན་དང་མ་དམ་མོ་དེ་ནམ་ཤོག་དེ་དང་ཨིག་དོ་སྣང་ཡག་བ་ཡིན་ཨིག་བྱས་ན་ཨོ་ཡ་གཞུང་གི་ནི་བུ་ཚ་ནང་བཞིན་བཀའ་སློབ་གཡོར་ཕེབས་པོ་ནི་ཨིག་བོད་པ་བུ་ཚ་ཚེ་ར་ནི་ད་ཧི་མ་ལ་ཡའི་རྒྱུད་ནི་གང་མོ་བཤད་ཡིན་ཨེ་དང་ད་ན་ཨིག་དོ་སྣང་ཡག་པོ་སོང་ཤོག་ད་དོ་སྣང་ད་ང་ཚོ་ཀོན་ལེ་ཐི་ལོ་དེ་ཚང་ཡིན་ཅི་ཡར་གེ་ས་ཨུ་ད་དོ་ནི་སྐད་ད་ནི་ལེ་དོ་ན་ཉམ་ཧིན་དི་ཐོག་ཨ་ནི་ཨིང་ལིཤ་ཐོག་ཨ་ནི་ཨིག་ན་ཁློག་ད་འུ་ཅི་བཀའ་སློབ་ཨིག་ན་ཁློག་ག་དུས་ཅི་མི་ག་དུས་ཅི་བཟོས་བཅོས་རེ་ཨི་བསམ་ཐོང་ཟེར་ན་ཨོ་ཨི་ཅང་ན་ཅི་རང་མི་ཚེ་ར་སྐྱིད་པ་ཡིན་རང་ལུང་པ་ཡིན་ན་དེ་ནི་དངོས་གནས་ལས་ཀ་ཡང་གང་པོ་ལྷག་བསམ་ངོ་སྤྱི་སེམས་ངོ་དེ་བྱུང་ན་རྣམ་དག་བྱུང་ཉམ་ཅི་ཡ་གི་རེ་ཉམ་ཅི་ཨོ་ཨི་ཅི་འདྲ་ད་ལྟ་ང་དང་སྤྱི་དང་། མི་རྣམ་དག་དེ་ནམ་ཞིག་དེ་ད་དུང་ཡིན་ན་ཅིག་ཙེ་ར་ཡ་རབས་བཟང་སྤྱོད་ནི་བྱས་ན་དྲག་ཤོས་རེད། ཨོ་ཨི་ཅག་པོ་ཅིག་མིན་པ་མི་གང་པོ་ཤེས་ཡོན་ཅན་གཞུང་པོ་ཅིག་ལྷག་བསམ་ཅན་དྲང་པོ་ཤེས་ཡོན་ཨུ་ཐུ་ནོར་བུ་ཡིན་ན་མིན་པ་ཡར་རྒྱས་རེད་ཡོད་རོ། ཨོ་ཨི་སྐྱིད་ད་ཆགས་མིན་ན་ཨོ་ཨི་སྐྱིད་དང་སེམས་མ་གཉིས་ཡས་ཅིག་དང་གཉིས་ཡོད་ན་ད་སྟོང་པའི་གཡོ་ལབ་འགྲོ་གི་དཀའ་བོ་ཡག་པོ་སུ་མེད་པ་རེད་ཅིག་ཤོད་པ་ཅིག་ཆོས་དང་རིག་གཞུང་ནང་སློབ་སྦྱོང་དེ་ཡ་ན་དཀའ་བོ་དུ་ནམ་ཤོག་ང་དང་མཁས་པ་སློབ་པའི་མདུན་ལ་འདུག་ནས་མཁས་པ་བྱུང་དགོས་སོ་ནས་ན་ སློབ་སྦྱོང་ཡག་པོ་བཀག་འདུག་ནོར་མོ་རེ་མེད་ཡིན་ཅིག་ཞུ་ག་གྲུབ་འབྲས་དེ་མཐོང་ཡོད་མ་རེད། འོ་ཅིག་འདི་སེམས་མ་ཉེས་ཅིག་རྣམ་དག་ཡག་པོ་འདུག་ད་ཡིད་ནང་ནས་གྲྭ་ཚང་ནས་འོ་ཙོ་ཡི་དང་ཟུར་མེད་ནས་སྟོབས་ཆེ་ན་སྟོབས་ཆེ་ཤ་ནང་དུ་འོ་མ་ངོ་མཐོང་འདུག་འོ་རེད། ཡིན་ན་ཡི་ད་ནི་ག་རེ་ཤ་མེད་ཡིན་ན་ཡིད་ནི་སྤུས་པོ་དེ་ནང་པོ་འགྲོ་སོང་ནང་ཡ་ཡ་དང་གྲྭ་ཚང་ཟེར་ན་ཡ་མེད་མོ་ནོ་མོ་ནོ་ཅོག་ཙོ་ནི་བོད་པ་ཡེ་ཡོད་ནོ་མེད་པ་རེད་ཅིང་ད་ཡི་ནང་བཞིན་དམིགས་བསལ་ཡ་ང་དང་ཧི་མ་ལ་ཡའི་རི་རྒྱུད་ནི་ད་བོད་པ་ཆོས་དང་རིག་གཞུང་ཐིག་དང་ཡིན་ནི་ཨེ་ད་རིན་པོ་ཆེ་ཨུ་ཐུ་ཧི་མ་ལ་ཡའི་རི་རྒྱུད་གང་པོ་ཞེས་ཡག་གོ་སུམ་ནི་གཡོ་ཀ་ཕེ་པོ་པོ་སི་ནི་གྲྭ་ཚང་གི་ཁུར་ལངས་ཡེ་རྒྱ་དང་ཨེ་གང་ཡིན་ན་ད་བསྟན་པ་ཡ་རྣམ་དག་ཡོང་ད་མིན་ན་ལུས་ཡ་ཡ་རྒྱལ་ནང་སླེབས་རྒྱུ་མ་རེད་ད་དོ་སྣང་ཡ་ཨི་རྒྱ་གོ་སུམ་ཅེ་དང་། བསམ་མཐོང་གི་མི་ན་བ་སེ་ཡ། སེམས་སི་སི་མ་སོང་ཡ་བ་སེ། ཀ་མ་ཅི་ལོང་ལོ། བ་ཡ་སུ་གུ་ཅི་སེམས་ལྷོད་ལྷོད་ཤོང་ཅི། ཡེ་ཤུ་ཡེ་དང་སློབ་སྦྱོང་དེ་ཡ་ན། འོ་དེ་དེ་རེད། འོ་ཡ། ཨེ་དང་ཀ་ནོར་ཀ་ནོར་ཅི། ལུས་ས་གཞུང་ལས་ལ་ཕྱི་རྒྱལ་ནུབ་ཕྱོགས་ཡ་བུ་དུ་སྟོན་པའི་སྤྱི་ལོ་ཡ་འོ། རྒྱལ་ལོ་ཡ་འོ་ནང་སློབ་ཕྲུག་ཁང་པའི་མེ་མདའ་ཐོང་སྲིད། མི་གཡོ་སོ་དེ་རེད། ཨི་ན་སིང་ཡིན་ན། ཡ་རབས་བཟང་སྤྱོད་མང་པོ་ཅིག་ཡིན་ད། ཨ་ད་ཅིག་ཤན་རྒྱུ་མིན་ན་མིན་ན་ཟིན་ཡིན་ན་ཨི། ཀོན་ཊོལ་མ་ཡ་ན་ཅིག་རྒྱལ་མི་མི་གསོད་རྒྱུ་མི་ཨུ་ལྡིང་ལ་ནོར་ནོར་བའི་ཨུ་ལྡིང་ཅ་ག་ནི་མ་འོ་དི་ཡོད་རུང་ད་ཨུ་ལྡིང་གཡོ་ནམ་ད་མི་གོ་དི་གསོད་ནོ། ཡར་རྒྱས་ག་ཡོད་ཡིན་ན་རིང་རིང་བའི་མི་བླ་ཏོ་ཐང་ན་མོ་ནོ་ཡིན་ན་ཨི་མི་ནོ་ཤིན་དེ་ད་ཆིག་ཐག་ཐང་ཅིག་མེ་མདའ་ཁོ་མི། ཁ་ལི་གསོད་ནི་མི་ཅི་གསོད་ནི་མེ་མདའ་ཆིག་ཐག་ཐོང་ཡ་ཡ་དེ་ནོ་ཡི་ཅིག་ད་ཡ་རབས་བཟང་སྤྱོད་ཉོ་མ་ནོ་ཅིག་ཨིག་མེད་ན་ད་ཡ་རབས་བཟང་སྤྱོད་ཉོ་མེད་ན་ཅིག་མ་ནོ་དེ་ད་ཨིག་ན་སེམས་ལ་ཉི་གོ་སི་ན་ཨེ་དང་ཅིག་ཨོ་ད་སེམས་སྡུག་བསྔལ་སི་སི་ཨིག་ཅིག་ཡག་ད་མ་ནོ་ཤོད་ད་ང་དང་ལས་རྒྱུ་འབྲས་ངེས་ཅན་ནས་ཆོས་ཨོ་ཨིག་ཅིག་ད་ཨོ་ཨིག་ཅིག་བསམ་ཐོང་སི་ན་ཨིན་ན་ང་དང་མོ་ལོམ་པ་ག་སུ་སི་ཡ་གན་ཐི་ལ་མ་ནོ་ཤོད་ཞུགས་ད་དེ་ཤི་ནོ། སི་དེའི་མང་ཤོས་རེད་ཅིག་མེད་པ་རེད། འོ་ཅིན་ཆོས་ང་པ། ང་ཡིན་ན། ཨ་ཕ་ཨ་མ་ནང་ཀུན་ཀའུ་ཏུ་ཕུ་ན་ཨོ་ཨི་ང་ན་སྐྱེ་བ་ལྔ་པ། ལས་སྡུག་ཅག་ས་འོ་ཨི་ཅི་ཡིན་བསམ་ཨི་ཅེ་བསམ་བློ་ཐོང་ཡིན་པོ། སྡུག་ཅིག་སྡུག་ཅིག་མོ་ཐོང་འོ་ཨི་ཅིག་ད། དེ་བཞིན་བུ་ཚང་ཨི་བསམ་བློ་ཐོང་མ་དེ་ཅིག་ཨ་ཅེ་བས་ནི་ཨི་ཡང་སི་སི་སེ་རི་ནི་ཡང་གཞུང་ལས་མེད་ནང་ལྟ་འདི་ནི་བཟོ་རེད། ཅིག་རྙོག་དྲ་ཐེམ་ཤོང་པ་ཅིག་སུ་ཟེར་ཡ་གི་ནི་ཨོ་ཨི་ཀ་ཏེ་སྟ་དེ་བཞིན་ཨོ་ཨི་ཁ་ལེ་བའི་ཡ་ནི། སྣང་བ་ཡང་མ་ནུམ་བྱུང་བ་དང་མོན་པ་ནང་འོ་ན་འོ་ནི། མི་རྣམ་དག་ནང་གི་འོ་དིན་འདུག་ད་སུ་སེར་ཡ་ཁན་ཡང་གཏོང་མ་མྱོང་ཐོས་མ་མྱོང་བྱུང་ད་ཞུ། མང་ཤོས་མང་ཤོས་གལ་ཏེ་འོ་ཅིན་ད། འོ་ཨིག་ནང་ཡག་ཐ་མོན་ཅི་ང་དང་། ད་དེ་བཞིན་འོ་ཡ་ང་དང་མི་སུ་ཡ་ཡོད་ཤོང་ནས་ཟིན་ཐོ་དོ་ས་རྒྱུ་མི་འོ་དིན་འདུག་ཅ་ལ་ལོ་དིན་འོ་ཨིག་ནང་ད་རྩ་ནས་བརླག་འདུག་ད་མ་ནུམ་ཤོག་ཨིག་ནང་ད། ལག་ཏུ་སྐྱ་ལང་རེ་ནི་གཅིག་རང་མི་ཚེ། ཁྲོ་བ་རེ་དུམ་བུ། ཨི། ལག་སོ་ཇེ་ན་མི་ན་ཤོ་ཐེ་སི་ཏང་ཚོ་མི་རིགས་ཉམས་རྒུད་མཐོང་འགྲོ་གོ། མཐོང་ནུབ་ཅོ། ཨི་ཐི་སི། དངོས་གནས་ཡིན། ད་ཨུ་ཏིན་ཐི་ཡོང་ངེ་ཡོང་གསུམ་ཡོང་ན། མི་རིགས་རྩ་མེད་རེད་ཡིན་ཅི། དངོས་གནས་ཉེན་ཁ་ཐེམ་ཐེམ་རྩིས་དུ་འཇོག་ཡིན་ཅི། དེ་ལ་མི་ནུམ་ཤོ། མི་ཐི་ཡིན་ད་སྐྱོན་མ་ནུམ་ནོ་རེད་ཨུ་ཏིན། ཨི་སི་ནི་ཌྲག་སི་ནི་ཨུ་ཏིན་གཏོང་སི། ཨི་ཐི་ཅིག་ཐི་ཤེས་མེད་ཤེས་ང་ཚོས་ཅིག་མི་རིགས། ང་དང་ང་དང་ད་ལྟ་མོན་པ་ཉེ་པོ་བུམ་ཐི་རང་མ་ནུམ་དང་ངེ་དངོས་གནས་ན་ད་མི་རིགས་ཨི་མང་ཤོས་དཔེ་གོ་སོ་ཁ་བོ་ཁ་དང་ན་མི་ཨ་ཕ་ཨ་མ་ན་མི་ན་མི་ན་བུ་ཚི་ལེན་གོ་ནི་སྟོན་གེ་ན་མེ་ད་དེ་ཤེས་ནས་སུ་མི་མ་ནུམ་རྒྱག་གོ་ཅི་ད་ད་ལྟའི་ཞུ་ག་ཅི་ད་ལྟ་ནས་ང་དང་གི་དུ་ནི་སྐྱ་སི་ཡོ་བདེ་མོ་ནམ། ད་དུང་ད་ཞུ་ག་ང་དང་མི་མང་ན་ཨི་ལས་སྡུག་ཤོས་རེད་ཡིན་ནམ་ཅི། ང་མི་རིགས་ང་དང་མ་འོངས་པ་ད་ཨི་ད་ད་ལྟ་དེ་ཨེ་དང་གཞོན་པ་ཡིན་པ་ཡིན་ཕྱིན་དེ་ལ་མ་འོངས་པ་སོ་སོ་མི་རིགས་ཡིན་ན་གཙང་མ་གོ་སོང་མི་རིགས་གཙང་མ། མོན་པ་ཉེ་པོ་སོས་དེ་ང་དང་མ་དང་སི་མི་སྐྱ་ནི་གི་དུ་ནི་ཨ་མི་སུ་ནི་སི་སི་ནི་དེ། སི་ནམ་ཡ་ཡ་ན་བདུན་མ་ལ་ད་ཡི་ཆི་མི་རིགས་ནང་གཙང་མ་ཆོག་སོང་འོ་ཡི་ན་ཡ་བསམ་ནས་མཐོང་སོང་རེད། འོ་ཡི་ན་བདུན་ནང་ཡི་ན་ད་འོ་ཡི་ཨུ་དིན་ཡི་ཡི་བཤད་རྒྱུ་དེ་བསམ་ད་བཤད་ན་ཟས་ངོམ་ད་ཨུ་དིན་ཡ་ངས་ང་མ་བཤད་ན་བཤད་ན་ཡི་ད་སེམས་མ་ཡི་ནི་ཡ་འོ་རེད། འོ་ཡི་ཅ་ན་ཅི་དེ་རེད་ཡིན་ཞུ་ལ་ཅི་མ་འོངས་པ་རེད་ད་ད་ལྟ་སློབ་ཕྲུག་སློབ་སྦྱོང་ནང་མུ་མཐུད་ཡ་ཅི་ཞུ་ལ་འོ་ནི་སྐོར་ལ་ཞུ་བ་དེ་སི་སི་ཡག་པོ་བསོད་ནམས་བྱུང་ང་དང་། མི་ན་ཉེ་དུ་ཤོད་མི་ན་ཕུན་ཚོགས་མི་ན་ཤོག་གཞུང་ལ་ཨེ་ད་ང་ད་མང་པོ་ན་ནོར་རེ་ནོར་རེ་ནི་གཞུང་ནོར་རེ་རང་བོན་སོ་དེ་ནི་ཨི་སུ་ད་མ་ནམ་ད་ ཁོ་རང་སློབ་སྦྱོང་སི་ཏི་ཡང་ན་བི་ཨེ་མ་སི་ཊར་ཆོད་དངོས་གནས་སློབ་སྦྱོང་འདི་ལ་ཡ། གཅིག་ཚོང་ཡག་རྒྱུ་བོ་ཚོང་ཡག་མོན་གྷོ་ནང་ཚོང་ཡག་པོ་ན་མོང་ནས་གནང་ནས་ང་པྲེ་བ་བྱས་ནས་རྒན་ནང་ང་ཞེས་བཀའ་སློབ་གནང་འདུག་ཅི་སི་དེ་ཨུ་ཚུགས་འདི་བྱས་ན་ཨི་ཀྲང་སྤུས་ད་ཨི་ཅོག་འདི་ཐོས་ཀྱི་ཤོང་ནས་ཅི་ཨི་ཤོང་འདི་ཨི་གནང་ནས་བཀའ་གནང་འདུག་ང་ཞེས་བམ་འདི་ལ་ང་དང་བམ་པོ་ཡོད་ན་མ་རེད་ཚོང་པ་ན་ཨི་མི་ཐི་སི་ཨུ་ཚུགས་འདི་ཚོང་འདི། ལྷམ་ཚོང་ཁང་ནས་བྱས་ན་ཨི་ཅོག་ནས་ཐོས་ཤ་བ་ཨི་ཅོག་ནས་ཨོ་ཡ་ཡ་ནས་ང་ཚོ་རང་ངི་བསམ་བློ་ཐོང་ཡ་ཨོ་ཏིང་གི་ཚོང་ཡ་ཁོ་ནས་བསམ་ཨི་མོམ་ནས་ཨི་གནང་ནས་བཤད་དུ་བྱུང་ང་དང་ཧོང་ནས་ཨ་ཤུ་ནོག་རེ་ནོག་རེ་ཐ་ན་ཅིག་གི་སྐབས་དུ་རང་ཡག་མ་སོང་ཕོག་གི་རང་ཨ་སུ་དུ་ནས་ཨི་མི་ནུམ་ཤོག་ཤོག་བྱུང་དགོས་ན་ཚོང་ཡག་པོ་སུ་ཉེ་དུ་བྱུང་དངོས་གནས་ཉེ་དུ་ང་ཨི་གང་ང་མི་ནག་པ་ཡིན་ཅིག་ཇུས་པ་སི་སི་བྱུང་ནི་མེད་རེད། ཨི་ཆུང་ནོག་ལེ་ནི་ཨུ་ཏིང་རང་བོད་ཚོ་ན་ཅིག་ཨི་ཏེ་རྐུབ་བཀྱག་རང་མ་ན་ཡོད་མི་ཅིག་རེད་ཁང་པ་ཡོན་ཏན་ན་ཁང་པ་ཤ་ཤུང་ནོག་ལེ་ཐབས་སྐྱོ་ཅིག་ཕྱི་རྒྱལ་ཁང་རང་མ་ཐོབ་ནི་རྒྱ་གར་ནང་ཡང་མ་ཐོབ་ནི་རྒྱ་གར་ནང་ཨིན་ཇི་ནེར་ཐོན་དགོས་ནམ་ས་ཡ་ནང་ཅིག་ཁང་པ་ཤ་ཨིན་ཇི་ནེར་ལས་ཀ་མ་ནུ་མེད་རེད། དེ་ན་ཀ་འདི་ནས་དེ་ཤི་ནོག་སློབ་སྦྱོང་ཐོན་ཡོད་ཡོད་མང་རང་ངེ་ད་ཨུ་ཏིང་ཚན་རིག་ཐོག་ལན་སྟེར་རྒྱུ་ཡིན་པ་ཨུ་ཏིང་སི་སི་ཡག་དུ་མེད་འོ་རེད། ཡག་དུ་མེད་ཨི་ཅོག་ཡག་པོ་སུ་མེད་ནོ། ཨུ་ཏིང་བེ་ཀུ་ཙི་ན་ཤ་ཨ་ཤ་ཏུ་ཨ་བེ་ཨ་ཤ་ཏུ་མ་ཤ་ཨེ་ན་ཡིན་ན་ཨི་བསམ་གཏོང་བ་སུ་འགྱུར་འོ་ཏོ་ན་དེ་ཤི་ནོ་མི་ན་དོ་ན་ཡ་ཡ་ནོ་རི་ག་ཨི་བསམ་མ་གཏོང་བེ་ན་ཚོང་ཡ་ཚོང་ཡ་མི་ན་ནམ་ལ་ཀ་མི་ན་བེ་ཨི་ཚོང་ཐོག་ལས་དང་སློབ་སྦྱོང་ཡག་པོ་སོང་ཚོང་བི་བི་སི་ནི་བི་བི་བི་ཨེམ་ཡིན་ཡོད། ཨི་ཡ་ཨི་ཐོག་དོ་སྣང་ཡ་སི་སི་ཡག་པོ་སོང་བྱུང་ན་ག་ཐི་རང་ལ་བོད་མི་སོ་བ་ཡི་དང་ཨིན་ཇི་ནེ་རི་ཤ་ཐོབ་ཁམ་ཇེ་མ་ཐོབ་མི་ཤེས་རེ་ཤེས་ན་ཅི་ད་དེ་ཤི་ནོ་ལ་ཤོང་ན་མི་ན་ན་སིང་ཤ་ར་རེ་ཟེར་རེ་ད་ན་སིང་ཁ་ཆེ་ཡ་གི་ར་མང་ལ་ཡོ་ཡོ་ཤོང་ནི་རེ་ཨོ་ད་སི་སི་ར་སློབ་སྦྱོང་ད་མ་ད་ད་མ་ད་སོ་སོ་ཡོད་ནོ་མེད་རེད། ཨོ་དུ་ལ་མི་མི་གོ་སོང་ན་སི་སི་གོ་སོང་ཤོག་མ་གོ་ན་ང་དང་མོན་པ་ད་བསམ་བློ་ཐོང་ཐོང་ན་མེད་རེད། ཡར་རྒྱས་ཐོང་རྒྱུ་སི་སི་རིམ་པ་ནང་ཤེས་ཡོན་འཕྲོད་བསྟེན་སི་ཐོག་ཡང་ན་ཨི་ཇོ་ནོ་དང་པོ་ཇོ་ནོ་དེ་རང་ཡང་ཁུར་ཡག་ཅེ་ཁུར་ཡག་ཡང་ནང་སྐྲ་དེ་ཨུ་མུ་ཡ་སི་ནི་ཤེས་ཡོན་ཅན་དེ་ཁུར་ཡོད་དེ། ཨི་ཀི་ལམ་སྟོན་ཡག་མོ་སོང་ང་ཏང་མི་སི་ང་ཏང་མི་སི་སློབ་སྦྱོང་ཡ་ཡ་མ་ང་ཏང་མི་སི་ལམ་སྟོན་ཡག་ཏེ་ཡོད་ཤོང་བ་སོང་དང་ཨོ་ཨི་ཅིག་ད་གཙོ་ཆེ་ཤོས་ཨི་སེ་ན་མི་ཁོ་སོང་ཡོད་དེ་དང་རང་དོ་ཤོང་ནི་ཤོག་གང་དོ་ཨོ་རེ་ཨུ་ཏིན་ཨུ་ཏིན་བསམ་ཐོང་ན་གཅིག་མིན་པ་ག་རྣམ་དག་ཕན་ཡིན་ད་ཡ་ཡི་རེ་ཨོ་ཨུ་ཏིན་དེ་ནི་ཤ་མི་ཤ་གཅིག་ད་དེ་བ་ཚོ་དེ་ཤི་ན་ཐོ་ཚོ་རེ་རེ་ཨོ་ད་བ་དེ་ཤི་བ་ཨི་ཅིག་ད་གོན་པ་ན་ཨོ་ཚོ་ད། དེ་དང་ད་ལྟ་བུ་བུ་ཚོ་ན་གྲྭ་པ་ན་ག་ཡ་རེད་དེ་བལྟས་ས་རེད། ད་དེ་ཤི་ན་ཆུ་ཁྲིད་པའི་ད་ལྷོད་ལྷོད་ཡ་མ་བྱས་ན་ནང་ལོགས་སུ་ཚེ་གྲོགས་ཐོན་ནས་རེད་ག་སུ་འཇོག་གི་ཚེ་ན་རེད། དེ་གཅིག་ན་ཆུ་ཚོད་8་བསྟན་པ་ད་ལྟ་ན་མ་ག་ན་ད་དཀའ་བོ་ཡ་རེད་ཡོད་དམ་ད་ངས་ཆུ་ཚོད་ཐིག་བེ་ནི་མེད་རེད་ཅེས་ངས་དེ་ཨིག་མ་ད་དཀའ་བོ་མང་ཤོས་ཚེ་ན་ཨོ་ཨི་ཅིག་ད་ཨི་ད་ཨོ་ཡ་ཟེར་ཡ་ཅིག་སློབ་སྦྱོང་ན་དུས་ཡག་སོ་བཞའོ། སེམས་པ་བཟང་ཡག་སོ་མ་དང་མང་པ་མང་པ་བཟང་འདོད་ཡིན་སེམས་བཟང་དུ་ཡ་ཅིག་ལྷག་བསམ་ནོ་མི་ཡ་རབས་བཟང་སྤྱོད་ཅིག་སློབ་སྦྱོང་ཡག་ཨུ་ཏི་མི་ཚང་མ་ཡག་སོ་ནོ་ཅིག་དཔེ་ཤ་མ་ཟེར་ཟེར་ཡ་ཡ།